ཉེ་ཆར་ཟླ་བ་སྔོན་མ་འཇར་མ་ནིའི་ཉེ་འཁྲིས་སྦོལ་ཊིག་རྒྱ་མཚོའི་ནང་ལ་སྔོ་ལྗང་ཞི་བདེ་ཞེས་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ལས་འགུལ་བ་ཚོས་སི་གོལ་ཞེས་འབོད་པའི་རྒྱ་གར་གྱི་ཕྱོགས་སུ་འགྲུལ་བཞུད་བྱེད་བཞིན་པའི་ཨུ་རུ་སུའི་རྡོ་སྣུམ་སྐྱེལ་འདྲེན་གྱི་གྲུ་གཟིངས་དེ་རྗེས་འདེད་བྱས་ཡོད་པ་རེད། ཉེན་ཁ་གཙོ་བོ་དེ་ནི་གྲུ་གཟིངས་འདི་ལོ་21གི་རྙིང་པ་དང་གནས་སྟངས་སྐྱོ་བོ་འདུག་གྲུ་གཟིངས་འདིའི་རིགས་ཉེན་སྲུང་བྱེད་ཀྱི་མེད་པ་དང་། གལ་སྲིད་གོད་ཆག་བྱུང་བ་ཡིན་ན་ང་ཚོ་ཚང་མའི་ཐོག་ལ་གྱོང་གུན་ཡོང་གི་རེད། G7འབྱོར་ལྡན་རྒྱལ་ཁབ་བདུན་དང་དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཡུ་རོབ་མནའ་འབྲེལ་བཅས་ཀྱིས་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་དམག་འཁྲུག་འདིའི་རྐྱེན་གྱིས་དེར་བརྡ་ལན་དུ། ཕྱི་ལོ་2022ཀྱི་ཕྱི་ཟླ་12པའི་ནང་ལ་ཨུ་རུ་སུའི་རྡོ་སྣུམ་གྱི་རིན་གོང་དེ་སྣུམ་ཟོམ་རེ་རེར་ཨ་སྒོར་60ཐམ་པའི་རིན་གོང་ཚད་གཞི་ཞིག་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ནུབ་ཕྱོགས་པའི་ཉེན་སྲུང་གུན་གསབ་ཚོང་ལས་སོགས་བེད་སྤྱོད་བྱེད་མཁན་གྲུ་གཟིངས་ཚང་མས་རྡོ་སྣུམ་གྱི་རིན་གོང་འདི་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་པ་རེད། ཨུ་རུ་སུ་ཡིས་ནུབ་ཕྱོགས་པ་ལ་བརྡ་ལན་དུ། ནུབ་ཕྱོགས་པ་དང་འབྲེལ་བ་མེད་པའི་གྲི་ཕོག་གྲུ་སྡེ་ཞེས་འབོད་པའི་གྲུ་གཟིངས་རྙིང་འཁོགས་དེ་དག་བེད་སྤྱོད་བྱས་ཏེ། གཙོ་བོ་རྒྱ་ནག་དང་རྒྱ་གར་གཙོས་པའི་རྒྱལ་སྤྱིའི་ནང་ལ་རྡོ་སྣུམ་ཚོང་སྒྱུར་བྱེད་ཀྱི་ཡོད་པ་རེད། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་གྲུ་གཟིངས་བཟོ་ཚོང་ཁང་དེ་དག་གི་ཐོག་ལ་དམ་དྲག་བཀོད་འདོམས་གནང་གི་ཡོད་ཀྱང་། ཉེ་ཆར་ཟླ་བ་སྔོན་མ་ཀིབ་དཔལ་འབྱོར་སློབ་གཉེར་ཁང་གི་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པའི་ནང་ལ་འཁོད་དོན་བྱས་ན། ཨུ་རུ་སུའི་གྲི་ཕོག་གྲུ་གཟིངས་དེའི་རིགས་600ཙམ་གྱིས་ཇེ་མང་དུ་སོང་ཡོད་པ་དང་། ད་ཆ་ཨུ་རུ་སུའི་མཚོ་ཐོག་གི་རྡོ་སྣུམ་ཚོང་འདྲེན་གྱི་བརྒྱ་ཆ་70ཙམ་ཞིག་གྲུ་གཟིངས་འདི་དག་བརྒྱུད་ནས་བྱེད་ཀྱི་ཡོད་པ་རེད། Russia has also reflagged these vessels. ཨུ་རུ་སུས་ཀྱང་གྲུ་གཟིངས་འདི་དག་འཕྲུལ་ལས་ཀྱི་སྤུས་ཚད་དམའ་བའི་མངའ་ཁུལ་ཁག་གི་ནང་ལ་སྤོ་ལེན་བྱས་ཡོད་རེད། ཨུ་རུ་སུས་ཉོ་ལེན་བྱས་པའི་ཉེན་སྲུང་གུན་གསབ་དེ་དག་འོས་འཚམ་ཞིག་མེད་པའི་རྐྱེན་གྱིས། གལ་སྲིད་གོད་ཆག་ཞིག་བྱུང་ཚེ་གུན་གསབ་སྤྲོད་ཐུབ་ཀྱི་མ་རེད། ད་ལྟ་བར་དུ་མཚོ་ནང་དུ་རྡོ་སྣུམ་བུ་ལོན་གྱི་གནས་ཚུལ་བྱུང་མེད་ཀྱང་། སྔ་ཕྱི་མ་གཏོགས་དེ་ལྟར་ཡོང་ངེས་རེད། Meaning it wouldn't be able to actually pay out. དེའི་བར་ན་མཚོ་ཁའི་རྒྱལ་ཁབ་ཁག་གིས་མཚོ་ནང་དུ་རྡོ་སྣུམ་བུ་ཤོར་གྱི་སྐོར་ལ་བདེ་འཇགས་ཀྱི་ཐད་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། འོན་ཀྱང་སྦེལ་ཇམ་ཧིལ་ཏན་སི་ཊོག་གིས་བརྗོད་དོན་བྱས་ན། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་ཨུ་རུ་སུའི་གྲུ་གཟིངས་དེ་དག་གི་ཉེན་ཁར་གདོང་ལེན་བྱེད་རྒྱུར། ཉེན་སྲུང་གུན་གསབ་ཀྱི་སྒྲིག་གཞི་དེ་དག་ལག་ལེན་བསྟར་གྱི་ཡོད་པ་རེད། Limited rights to actually interfere with vessels going through their waters. དང་ཐོག་རྡོ་སྣུམ་བུ་ཤོར་གྱི་ཉེན་སྲུང་སྐོར་ལ་གནས་ཚུལ་ཁ་གསལ་ཡོང་ཐབས་སུ། གལ་སྲིད་གྲུ་གཟིངས་ཤིག་གིས་འདིའི་སྐོར་ལ་གནས་ཚུལ་གསལ་ཁ་མ་བྱས་པའམ་ཡང་ན། ཉེན་སྲུང་གུན་གསབ་ལྡང་ངེས་ཤིག་མེད་པ་ཡིན་ན། གྲུ་གཟིངས་འདི་རིགས་ཚོང་ལས་ནས་ཕྱིར་འཐེན་བྱ་རྒྱུ་དང་། ཡང་ན་དམ་དྲག་བྱེད་དགོས་ཀྱི་རེད། དབྱིན་ཡུལ་གྱིས་ཉེ་ཆར་ཟླ་བ་འདིའི་ནང་ལ་ཨུ་རུ་སུའི་གྲུ་གཟིངས་འདིའི་རིགས་18ཀྱི་ཐོག་ལ་དམ་དྲག་བྱས་ཏེ། ད་ལྟ་བར་དུ་ཁྱོན་བསྡོམས་གྲུ་གཟིངས་43གྱི་ཐོག་ལ་དམ་དྲག་བཀག་འདོམས་བྱས་ཡོད་པ་རེད། ཨུ་རུ་སུའི་གཞུང་གིས་དབྱིན་ཇིའི་དམ་དྲག་འདི་དག་ནི། ཨུ་རུ་སུ་འདི་བཞིན་ཡིད་རྟོན་འཕེར་བའི་རྡོ་སྣུམ་ཚོང་འདྲེན་བྱེད་མཁན་ཞིག་ཡིན་པའི་གནས་བབ་འདིས་དབྱིན་ཇིར་འོས་འཚམ་མེད་པ་ཞིག་མཚོན་གྱི་ཡོད་རེད་ཅེས་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།